ལོ་ལྟར་བོད་ཀྱི་ལོ་གསར་ཉིན་མོ་དང་སྟབས་བསྟུན་སྒང་ཏོག་ས་གནས་འགོ་འཛིན་དབུས་པའི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་སྲིད་སྐྱོང་མཆོག་རྣམ་གཉིས་ལ་ལོ་གསར་འཚམས་འདྲི་ཆེད་དུ་མཇལ་བཅར་ཞུ་སྲོལ་ཡོད་པ་བཞིན། འདི་ལོ་ཡང་བོད་ཀྱི་ལོ་གསར་གྱི་ཚེས་པ་1་ཉིན་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་མེ་ཏོག་སྒང་གཟིམ་ཤག་ཏུ་མཇལ་བཅར་ཞུས་ནས་ཁོང་ལ་འབྲས་ལྗོངས་ནང་གི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ལོ་གསར་གྱི་འཚམས་འདྲི་ཞུས་གནང་སོང་། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་ཀྱང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་རིགས་ཡོངས་ལ་བོད་ཀྱི་ལོ་གསར་ལ་འཚམས་འདྲི་ཞུས་གནང་སོང་། वासीहरूलाई म आज यो पवित्र दिन ल्होसारको पर्वमा हार्दिक शुभकामना दिन चाहन्छु अनि विशेष गरेर ད་རིང་བོད་ཀྱི་ལོ་གསར་པའི་རྟེན་འབྲེལ་གྱི་དགའ་སྟོན་ཉིན་མོར་འབྲས་ལྗོངས་ནང་གི་མི་མང་ཚང་མར་ལོ་གསར་འཚམས་འདྲི་དང་། ལྷག་པར་དུ་ལོ་གསར་པའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་གཞུང་མང་གཉིས་དང་ངོས་རང་སྒེར་གྱི་ངོས་ནས་འཚམས་འདྲི་གྲངས་མེད་ཞུ་བ་དང་ཆབས་ཅིག་༧གོང་ས་མཆོག་གི་བྱིན་རླབས་དང་ཞལ་མཇལ་ཐོབ་ཆེད་འབྲས་ལྗོངས་ནང་གི་མི་མང་ཚང་མ་ཁོང་མགྱོགས་མྱུར་འབྲས་ལྗོངས་ནང་ཞབས་སོར་བཀའ་དྲིན་བསྐྱང་རྒྱུའི་སྐོམ་པ་ཆུ་འདོད་ལྟར་རེ་སྒུག་ཞུ་བཞིན་ཡོད་པ་དང་། ད་རིང་སོ་ནམ་ལོ་གསར་ཉིན་བོད་རིགས་ཡོངས་ལ་འཚམས་འདྲི་དང་མངའ་སྡེ་གཞུང་གི་ངོས་ནས་བོད་མི་ཚོར་མུ་མཐུད་རྒྱབ་སྐྱོར་དང་གཟིགས་རྟོག་གནང་རྒྱུ་ཡིན་པ་གསུངས་གནང་སོང་། ཡང་སྐབས་དེར་འབྲས་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་ནས་ཀྱང་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་གྱི་དགའ་སྟོན་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་གནང་སོང་། हामी सिक्किममा बसोबासो गर्ने मात्र नभएर हाम्रो भारत देशमा बस्ने र संसारमा नै हामी छुट्टिएर बसेको हामी जति पनि टिबेटन छ, सिक्किमिज छ, ད་རིང་བོད་ཀྱི་ལོ་གསར་ཉིན་འབྲས་ལྗོངས་ཙམ་མིན་པར་འཛམ་གླིང་ཁྱོན་ཡོངས་ནང་གནས་སྡོད་ལོ་གསར་སྲུང་བརྩི་ཞུ་མཁན་བོད་རིགས་འབྲས་ལྗོངས་པ་ཤར་པ་དང་མི་རིགས་ཚང་མ་ལོག་ལ་ལོ་གསར་གྱི་འཚམས་འདྲི་དང་གཙོ་ཆེ་ཤོས་འཛམ་གླིང་ཁྱོན་ཡོངས་སུ་ལམ་སྟོན་མཛད་མཁན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་སྨོན་འདུན་ཞུ་བཞིན་ཡོད་པ་གསུངས་གནང་སོང་། སྤྱིར་འབྲས་ལྗོངས་ནང་ཕྱི་ལོ་1975འི་གོང་ཚང་མས་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་ཕྱིས་སུ་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་ཚུད་པའི་རྗེས་འབྲས་ལྗོངས་ནང་གི་ནང་པའི་མི་རིགས་ཁག་འདྲ་མིན་ནས་ལོ་གསར་དང་སོ་ནམ་ལོ་གསར་བཅས་དུས་ཚོད་འདྲ་མིན་ལ་སྲུང་བརྩི་ཞུ་རྒྱུའི་སྲོལ་དར་ཡོད་པ་དང་། ལྷག་པར་དུ་དེ་རིང་ཁ་སང་འབྲས་ལྗོངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་མཁན་བོད་རིགས་ཙམ་མིན་པར་ས་གནས་ཀྱི་ཡུལ་མི་མང་དག་ཞིག་ལོ་གསར་སྲུང་བརྩི་ཞུ་གི་ཡོད་པ་རེད། ཡང་ད་རིང་ལོ་གསར་གྱི་ཚེས་པ་1་ཉིན་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་སུ་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་དང་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་དང་ལས་བྱེད་རྣམ་པ་ཚང་འཛོམས་ཐོག་ལོ་གསར་པའི་རྟེན་འབྲེལ་གྱི་མཛད་སྒོ་ཚོགས་གནང་སོང་། སྐབས་དེར་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ཀྱིས་ཚང་མས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཕྱག་ལས་གནང་རྒྱུ་དང་སྤྱི་ཚོགས་ནང་ཆོལ་ཁ་དང་ཆོས་བརྒྱུད་ཀྱི་འཐེན་འཁྱེར་རིགས་སྤངས་ནས་སྤྱི་པའི་ལས་དོན་གནང་དགོས་པ་གསུངས་གནང་སོང་། ང་རང་ཚོ་ད་ལོ་གསར་པ་འདིའི་ནང་ལོགས་ལ་ཡ་ཨ་ནི་ཁ་སང་སྔོན་མ་རྒྱལ་བ་རིན་པོ་ཆེ་གི་ཞལ་བཞེས་བཟང་པོ་ཐོབ་པ་ནང་བཞིན་གྱི་ཨ་ནི་དགུང་གྲངས་ཡང་བསྐྱར་20་བར་དུ་ཐོས་པ་ཞུ་ཡས་ཀྱི་ཞལ་བཞེས་ཐོབ་པ་ནང་བཞིན་གྱི་ཨ་ནི་ང་རང་ཚོ་ཨ་ནི་བོད་མི་ཚང་མའི་ངོས་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དགོངས་གཞིར་བཟུང་གི་ཨ་ནི་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། ཨ་ནི་འདི་གཅིག་པུ་མིན་པར་ཨ་ནི་ང་རང་ཚོ་ཚང་མས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ནམ་རྒྱུན་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་འདི་གས་ཚང་མ་ཕར་བཞག་བྱས་ནས་ཨ་ནི་ཚང་མས་ཀྱི་ཧུར་ཐག་འབད་ཐག་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་གོ་སྐབས་འདི་ཟིན་བྱས་ནས་ཨ་ནི་ང་ཚོ་ཚང་མའི་ཚབ་ཞུས་བྱས་ནས་ཨ་ནི་བོད་ནང་ལོགས་ལ་ཡོད་པའི་གི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཨ་ནི་སྙིང་སྟོབས་ལ་ཡ་གུས་བརྩི་ཞུས་པ་དང་ཨ་ནི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་བོད་མི་ཚང་མས་ཀྱི་ཨ་ནི་གོང་ས་མཆོག་གི་ཨ་ནི་དབུ་མའི་ལམ་གྱི་ཨ་ནི་སྲིད་བྱུས། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་བཟང་པོ་འདི་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་བྱས་ནས་ཨ་ནི་ཚང་མས་ཀྱི་ཧུར་ཐག་འབད་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། འབྲས་ལྗོངས་དེ་བཞིན་གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་ཡིན་པ་མ་ཟད། མངའ་སྡེ་དེ་བཞིན་ནང་པ་གཙོ་བོར་གྱུར་པའི་མངའ་སྡེ་ཞིག་ཆགས་ཀྱི་ཡོད་སྟབས། ལོ་ལྟར་བོད་ཟླ་དང་པོ་ཆོ་འཕྲུལ་དུས་ཆེན་སྐབས་གནམ་གང་ནས་ལོ་གསར་ཚེས་པ་15་བར་མངའ་སྡེ་གཞུང་གི་བཀོད་ཁྱབ་ལམ་སྟོན་ལྟར་མངའ་སྡེའི་ནང་སེམས་ཅན་གྱི་ཚེ་སྲོག་སྐྱོབ་པའི་ཕྱིར་ཤ་ཁང་ཚང་མ་སྒོ་བརྒྱབ་ནས་རྣམ་དཀར་དགེ་བའི་ལས་ལ་བརྩོན་པའི་དུས་ཚིགས་ཁྱད་པར་ཅན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།